༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལ་ཕྱག་གྲངས་མེད་སྔོན་དུ་བཏང་ནས་གུས་མོས་བཀའ་འདྲི་ཞུ་རྒྱུ་ནི། དེང་སང་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་གཉན་རིམས་19པའི་གནས་སྟངས་ཛ་དྲག་གི་དུས་སུ་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་སེམས་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་བསམ་བློ་གཏོང་སྟངས་གང་འདྲ་ཅིག་དགོས་གལ་ཆེ་བ་ཡིན་ནམ། ད་དེ་རིང་ཁ་སང་ནད་ཡམས་དེའི་གོ་ཅིག་ད་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་གར་ནང་ལོགས་ལ་དེ་ཤུགས་ཆེན་པོ་རུ་བྱས་ཡོད་བསྡད་པ་ཅིག་གིས། དེ་ཡིས་ད་མི་མང་པོ་ཅིག་སེམས་ལ་དཀའ་ངལ་འཕྲད་བསྡད་པ་ཅིག་གིས། ད་ནད་ཀྱིས་ལུས་ལ་ཡ་སྡུག་བསྔལ་སྐྱེ་ཡ་གཅིག་དང་། དེ་ནས་སེམས་ལ་དངངས་སྐྲག་སྐྱེ་ཡ་གཅིག་ཁག་གཉིས་འདུག་ག། ས་ད་སེམས་ལ་ཨེ་ནི་ད་ནད་ཡམས་འདི་ལ་ཞེད་སྣང་རབ་བྱས་གཅིག་ནད་ཡམས་ཕོག་པ་ཡིན་ནའི་གཅིག་སེམས་ལ་ཡ་ཞེ་པོ་གཅིག་དངངས་སྐྲག་བྱས་སོང་། ནད་ཕོག་མེད་ན་ཡང་གཅིག་ད་དེ་ན་ཚ་དེ་ག་རེ་བྱས་ཡོང་བསམ་པ་དེ་འདྲ་གི་ཡ་ང་བྱེད་དེ་ད་སེམས་ཀྱི་དངངས་སྐྲག་བྱེད་ཡ་ཅིག་ཨོ་ད་དེའི་ཐོག་ལ་ག་ད་ང་རང་ཚོ་ཨེ་ནི་ཅིག་ང་ཚོ་ཚེ་རབས་ནས་ཚེ་རབས་ཟེར་བཤད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་ཨེ་ནི་ད་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་གསུངས་པ་ནང་བཞིན་རེད། ཨེ་ནི་ཁ་ས། ཡ། ཡང་འགྲོ་གི་མི་འདུག་ད་ཁྱད་ཀྱི་མི་འདུག་གང་ལྟར་ཨེ་ནི་ལས་ཉོན་གྱི་གཞན་དབང་ལ་ཕྱིན་ནས་ཡོད་བསྡད་པའི་རིང་ལ་གང་ལྟར་ཨེ་ནི་ཅིག་ནང་ནས་ནང་གི་ད་སེམས་ཀྱི་ནད་ཟེར་བ་རེད་པས། ད་སེམས་ཀྱི་གང་ལྟར་ཉོན་མོངས་དུག་གསུམ་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཕྱིའི་ནད་དེ་ཚོ་གྲས་དེ་ཁོ་ཅིག་ད་ཡོང་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་ཅིག་གི་ངོས་ནས་ད་དུག་གསུམ་གྱི་ཉོན་མོངས་འདི་སེལ་ནས་ཐར་པ་ཐོབ་ཐུབ་ཡ་ཅིག་གི་བསམ་བློ་བཏང་པ་ཡིན་ན་ཨེ་ནི་སྤྱིར་བཏང་ནད་ཡམས་འདི་ཚོ་གྲས་དེ་ཁོ་ད་རྩ་བ་ནས་ཕར་འགག་འགྲོ་ཡ་ཅིག་གི་ཡོང་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ནང་པ་ཅིག་གི་ངོས་ནས་ད་ནད་ཡམས་དེ་ཚོ་གྲས་ཀྱི་ཨེ་ནི་ག་སོགས་རེད། ད་སྲིད་པ་འཁོར་བའི་ཉེས་དམིགས་གྲས་ཨེ་ནི་ནད་ཀྱི་སྡུག་བསྔལ་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་བྱས་ནས་ང་ཚོ་གསུང་གི་ཡོད་རེད། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་གིས་ཡིད་སུན་གྱི་འདུག་ན་སྐྱེ་རྒ་ན་འཆིའི་རྩ་བ་རུ་དེ་སྐྱེ་བ་ལ་ཐུག་པ་རེད། སྐྱེ་བ་དེ་ཨེ་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསུངས་བཞག་སྟེ། ད་གང་ལྟར་ང་རང་ཚོའི་སེམས་རྒྱུད་ཀྱི་ཨེ་ནི་ལས་དང་ཉོན་མོངས་འདི་ཕར་མེད་པ་ཅིག་བཟོ་མ་ཐུབ་ན་ཨེ་ནི་ཚེ་རབས་ནས་ཚེ་རབས་ཅིག་ནད་ཡམས་ཀྱིས་མཚོན་པའི་དེ་ཚོ་གྲས་དེ་ཁོ་ཡོང་བསྡད་ཀྱི་རེད་པ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། མིའི་ལུས་ལ་ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་གྲས་དེ་ཁོ་ཡོང་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ད་དེ་འདྲས་ཀྱི་ནད་ཡམས་དང་དེ་འདྲ་མཐོང་ཡོང་དུས་དེ་བསམ་བློ་བཏང་ནས་ཨོ་ད་ལས་ཉོན་ཟད་པའི་ཐར་པ་ཐོབ་དགོས་འདུག་བསམ་པ་ཅིག་གིས་སེམས་ཤུགས་སྐྱེ་ཡ་ཅིག་འདུག་སེ་ཡོང་གི་རེད། ཨ་ནི་འཕྲལ་དུ་ཡིན་ན་ཡང་ཅིག་གི་ནད་ཡམས་དེ་འདྲ་ཡོང་པའི་ཁ་ཐུག་ལ་དེ་སྔར་བསགས་བཞག་པའི་སྡིག་པ་དེ་འདྲ་གི་པའི་སྡིག་སྒྲིབ་པའི་དག་པ་ཤོག་ཟེར་ནས་ཡང་བསམ་བློ་བཏང་ན་ཡང་ཁོ་ཅིག་ནད་ན་ཚ་བྱུང་བ་དེ་ཁོ་གོ་ཆོད་པའི་བཟོ་འདྲ་ཅིག་རེད་ད། ངན་འགྲོ་ངན་སོང་གི་གནས་ལ་སྐྱེ་ཡག་གི་ལས་ངན་དེ་འདྲ་ཡོད་བསྡད་པ་དེ་ནད་ཡམས་ཀྱི་ནད་ན་ཚ་ཕྲན་བུ་དེ་ཕར་ག་ཟུར་ཕར་དག་ནས་ཨོ་ཡོང་ཐུབ་ཡག་ཅིག་གི། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར་ནས་ཨོ་ད་གསུང་ཡག་དེ་རེད། ཨ་ནི་སེམས་ཀྱི་ཞི་བདེ་མ་དཀྲུག་ཡག་ལ་ཨ་འདི་བཤད་པ་ནང་བཞིན་གྱི་ད་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཅིག་ནད་ཡམས་འདི་འདྲ་ཡོང་པའི་ཁ་ཐུག་ལ་ཨ་ནི་ཅིག་སེམས་ལ་དངངས་སྐྲག་འདི་ཉུང་རུ་གཏོང་ཡག་ཏན་ཏན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ།